ཡ། ད་ཁ་སང་ང་ཚོ་ག་རེ་བྱས་སོང་། དེ་ལྟར་ན་མཐར་འཛིན་པའི་ལྟ་བ་ཡང་གཉིས་སོ། ད་དེ་གསུང་ཡ་དེ་སྐོར་ལ་ང་ཚོ་དོགས་གཅོད་བྱས་ཡིན་པ། ད་དེ་ཁ་སང་ང་ཚོ་གཙོ་བོ་ཐལ་འགྱུར་གྱི་ཐུན་མོང་མ་ཡིན་པའི་གི་མཐར་ལྟ་གི་ངོས་འཛིན་བྱེད་སྟངས་ང་ཚོ་དོགས་གཅོད་བྱས། ད་སྤྱིར་བཏང་ང་ཚོ་ད་ལྟ་གྲུབ་མཐའ་འོག་མའི་གི་མཐར་ལྟ་གི་མཚན་ཉིད་བཞག་ཡོད་རེད། ལམ་རིམ་ཆེན་མོ་ནང་ལོགས་ལ་ཡ། མཐར་འཛིན་པའི་ལྟ་བ་ནི། འཇིག་རྟེན་གང་བཟུང་བའི་བདག་དེ་ལ་དམིགས་ནས། རྟག་པ་ཐེར་ཟུག་པའང་འདི་ནི་ཕྱི་མར། ཉིང་མཚམས་སྦྱོར་བ་མེད་པའི་ཆད་པར་ལྟ་བའི་ཤེས་རབ་ཉོན་མོངས་ཅན་ནོ་ཞེས་ལབ་འདུག་བ། འཇིག་རྟེན་གང་བཟུང་བའི་བདག་དེ་ལ་དམིགས་ནས། རྟག་པ་ཐེར་ཟུག་ཏུ་ལྟ་བའང་། ཡང་མིན་ན་ཕྱི་མར་ཉིང་མཚམས་སྦྱོར་བ་མེད་པར་ཆད་པར་ལྟ་བའི་ཤེས་རབ་ཉོན་མོངས་ཅན་གྱི་ལ་ཡ། བཞག་ཡོང་གི་འདུག་བྱས་ཙང་ཉོན་མོངས་ཅན་གྱི་ལྟ་བ་ལྔ་པོ་དེ། བྱས་ཙང་ཤེས་རབ་ཉོན་མོངས་ཅན་གྱི་ལ་སྦྱར་ཡོང་གི་འདུག་དེ་དང་དེ་ལ་ཡང་ཤེས་རབ་ཉོན་མོངས་ཅན་ལ་སྦྱར་བ་ཡིན་ན། ཤེས་རབ་ཉོན་མོངས་ཅན་ཡིན་ན་ཤེས་རབ་ཡིན་དགོས་དགོས་མ་རེད། ཤེས་རབ་ཡིན་དགོས་ཀྱི་ཡོད་ན་ནི། ད་ལྟ་འཇིག་ལྟ་མ་རིག་པ་འདོད་པའི་གི་ཕྱོགས་གླང་ཆོས་གྲགས་ཡབ་སྲས་དང་། ད་དཔལ་ལྡན་ཆོས་གྲགས། ད་ག་རེ་ཟེར། ཕྱོགས་གླང་ཆོས་གྲགས་ཡབ་སྲས་དང་དེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་གི་འཇིག་ལྟ་མ་རིག་པ་འདོད་ཀྱི་ཡོད་རེད་བ། དེ་དེ་ཡིན་དུས་འཇིག་ལྟ་མ་རིག་པ་འདོད་ཀྱི་ཡོད་ན། ཨ་ནི་འཇིག་ལྟ་མ་རིག་པ་མ་ཡིན་པར་ཐལ། ཁོ་ཤེས་རབ་ཉོན་མོངས་ཅན་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ཤེས་རབ་དང་མ་རིག་པ་གཉིས་ག་རེ་རེད། སེམས་བྱུང་སོ་སོ་བ་ཆགས་བསྡད་ཡོད་རེད་བ། བྱས་ཙང་ཤེས་རབ་ཉོན་མོངས་ཅན་ཡིན་ན་ཤེས་རབ། ཤེས་རབ་ཡིན་དགོས་ན་མ་རིག་པ་མ་ཡིན་དགོས་པར་ཐལ། དེ་གཉིས་སེམས་བྱུང་སོ་སོ་བ་ཡིན་པའི་ཕྱིར། འོ་དེ་ལས་དང་ཉོན་མོངས་འགལ་ཞིང་དེ་གཉིས་སེམས་བྱུང་སོ་སོ་བ་ཡིན་ཟེར་མ་རེད། འོ་དེ་རྟགས་གསལ་བཏང་ཡ། ད་གྲུབ་མཐའ་འོག་མ་དང་སྦྱར་ནས་དེ་འདྲ་གཏོང་རྒྱུ་ཡོད་རེད་ད། ཡ་ད་དེ་འགྲིག་པ་བྱེད། ད་དེའི་འོག་དེ་ལ་ཡ། དོགས་གཅོད་དེ་རེད། ད་ང་ཚོ་བྱས་ཙང་ཐལ་འགྱུར་གྱི་ཐུན་མོང་མ་ཡིན་པའི་ལུགས་བཤད་ཡོང་དུས་ཆོས་ཀྱི་བདག་འཛིན་ཉོན་མོངས་བཞག་ཡོང་གི་རེད་བ། ད་ཆོས་ཀྱི་བདག་འཛིན་ཉོན་མོངས་ཡིན་པ་ག་འདྲ་སེ་སྒྲུབ་དགོས་རེད། ཆོས་ཀྱི་བདག་འཛིན་ཉོན་མོངས་ཅན། ཉོན་མོངས་ཅན་གྱི་མ་རིག་པ་ག་འདྲ་སེ་སྒྲུབ་དགོས་རེད། ད་འདིར་མ་ཡོང་གི་འདུག་བ། གལ་ཏེ་གང་ཟག་དང་ཆོས་རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་པར་འདོད་པའི་ཕྱོགས་ལ། ད་གྲུབ་མཐའ་འོག་མ་མན་ཆད་པ་གིས་གང་ཟག་དང་ཆོས་རང་གི་མཚན་ཉིད་གྲུབ་པར་འདོད་ཀྱི་རེད་བ། ད་ཁོང་ཚོ་ལ་ཡང་ཆོས་ཀྱི་བདག་འཛིན་ཉོན་མོངས་ཅན་གྱི་མ་རིག་པ་ཡིན་པ་ག་འདྲ་སེ་སྒྲུབ་དགོས། ད་སྒྲུབ་སྟངས་བཤད་དགོས་རེད་བ། བྱས་ན་འདོད་པའི་ཕྱོགས་ལ། དེ་ལྟར་འཛིན་པ་དེ་རྣམས་ཉོན་མོངས་ཅན་གྱི་མ་རིག་པ་དང་བདག་འཛིན་གཉིས་སུ་ཇི་ལྟར་འགྲུབ་ཅེ་ན། བྱས་ན་གང་ཟག་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་ཉོན་མོངས་ཅན་གྱི་མ་རིག་པ་དང་གང་ཟག་གི་བདག་འཛིན་ཡིན་པ། ཕུང་པོ། གང་ཟག་ལས་གཞན་པའི་ཆོས་ཕུང་པོའི་སྟེང་དུ་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ་ཡང་ཉོན་མོངས་ཅན་གྱི་མ་རིག་པ་ཡིན་པ་དང་ཆོས་ཀྱི་བདག་འཛིན་ཡིན་པ་ག་འདྲ་སེ་སྒྲུབ་དགོས་རེད། རེད་སོང་ང་། འོ་ད་དྲི་བ་དེ་རེད་དེ། མདོར་བསྡུ་ན། གྲུབ་མཐའ་འོག་མ་མན་ཆད་པ་ལ། གང་ཟག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ཟེར་ན་འདྲ། གང་ཟག་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དང་ཕུང་པོ་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་གཉིས་པོ་དེ་བློ་དོན་མཐུན་ཡིན་ཟེར་གྱི་རེད་བ། ད་ཁོང་ཚོ་ལ་ཡང་ཉོན་མོངས་ཅན་གྱི་མ་རིག་པ་ཡིན་པ་ག་འདྲ་སེ་སྒྲུབ་དགོས་རེད། ལྷག་པར་དུ་གང་ཟག་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ་གང་ཟག་གི་བདག་འཛིན་དང་། ཕུང་པོ་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་བཞག་དགོས་རེད། འོ་དེ་ག་འདྲ་སེ་སྒྲུབ་དགོས་རེད། ད་སྒྲུབ་སྟངས་དེ་བཤད་ཡོད་རེད། ད་སྒྲུབ་པ་ལ། ཕྱོགས་སྔ་དེ་བཞག་ནས་གྲུབ་མཐའ་འོག་མ་བྱས་ནས་དེའི་ངོ་ལ་ཡ། འོ་ན་ཆོས་ཀྱི་བདག་འཛིན་ག་རེ་ཟེར་བ་རེད། ཕུང་པོ་དང་གང་ཟག་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་ཆོས་ཀྱི་བདག་འཛིན་གྱི་མ་རིག་པ་དང་གང་ཟག་གི་བདག་འཛིན་གྱི་མ་རིག་པ་དང་ཉོན་མོངས་ཅན་གྱི་མ་རིག་པ་ཡིན་པ་ག་འདྲ་སེ་སྒྲུབ་དགོས་རེད་ཟེར་ན། དང་པོ་དེ་ལ་ཡ། གང་ཟག་དང་ཆོས་རང་བཞིན་གྱིས་གྲུབ་པ་ནི་དེ་འགོག་པའི་རིགས་པ་རྣམས་ཀྱིས་ཁེགས་པར་འགྱུར་ཞིང་། ད་དང་པོ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་སྒྲུབ་དགོས་འདུག་བ། འོ་དེ་ཟེར་ནས་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་སྒྲུབ་མ་ཐུབ་ན། ཆོས་ཀྱི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དང་། ཕུང་པོ་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་ཆོས་ཀྱི་བདག་འཛིན་ཡིན་པ་དང་། གང་ཟག་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་གང་ཟག་གི་བདག་འཛིན་ཡིན་པ་སྒྲུབ་ཐུབ་ཡ་ཁོ་རང་ཡོད་མ་རེད། ཅེས་དང་པོ། ཕུང་པོ་རང་ངོས་ནས་གྲུབ་པ་བཀག་ཕུང་པོ་རང་ངོས་ནས་གྲུབ་པ་བཀག་ཡ་ཆོས་ཀྱི་བདག་མེད་སྒྲུབ་ཡ་དེ་ལ། དཔེར་ན་ཕུང་པོ་ཆོས་ཅན། རང་བཞིན་གྱིས་མེད་དེ། མཐའ་བཞི་གང་ལ་ཡང་སྐྱེ་བ་མེད་པའི་ཕྱིར། མཐའ་བཞི་སྐྱེ་བ་མེད་པའི་རྟགས་ལས། ཨ་ནི་ཆོས་ཀྱི་བདག་མེད་སྒྲུབ་དགོས་ཀྱི་ཡོད་རེད། དེ་ནས་གང་ཟག་ལ་སྐྱེ་བ་ཡིན་ན་གང་ཟག་ཆོས་ཅན། རང་ངོས་ནས་མེད་དེ། མཐའ་དོན་གང་རུང་དུ་བཙལ་ནས་མ་རྙེད་པའི་ཕྱིར། བྱས་ཙང་གང་ཟག་གི་བདག་མེད་ཀྱི་རིགས་པ་སྒྲུབ་པའི་རིགས་པ་དེ་མཐའ་དོན་གྱི་རིགས་པ་དེ་རེད། ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པ་དེ་མཐའ་བཞི་གི་རིགས་པ་དེ་རེད། བྱས་ཙང་དེ་གཉིས་བཀོད་བྱས་ནས། ཨ་ནི་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་དང་པོ་སྒྲུབ་དགོས་རེད། དེ་བྱས། འོ་ད་སྒྲུབ་པའི་རིགས་པ་དེ་ནི་དེ་ཉིད་ཁེགས་པར་འགྱུར་ཞིང་། དེའི་ཚེ་ད་བདག་མེད་གཉིས་སྒྲུབ་ཚར་དུས། ཨ་ནི་ག་འདྲ་སེ་སྒྲུབ་དགོས་རེད་ཟེར་ན། དེའི་ཚེ་དེ་ལྟར་འཛིན་པ་དེས། ད་གཞི་ནས་དེ་རེད་བ། ད་ཆོས་ཀྱི་བདག་མེད་དང་། ང་ཚོ་བདེན་གཉིས་ཡ་གི། བདེན་གཉིས་ཡ་གི་འགྲོ་ཚར་རེད་བ། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་མ་རྟོགས་པ་ལ་ཡ། དཔེར་ན་ད་བདེན་མེད་མ་རྟོགས་པ་ལ་ཡ། བདེན་འཛིན་ལོག་ཤེས་ཡིན་པ་རྟོགས་ཡ་མེད་བ། ང་ཚོ་ཡ་གི་འགྲོ་ཚར་ཡིན་པ། བདེན་འཛིན་ལོག་ཤེས་ཡིན་པ་རྟོགས་པ་ལ་ག་རེ། དང་པོ་རང་གི་འཇུག་ཡུལ་མེད་པ་རྟོགས་དགོས་རེད། འོ་ཞེན་སྟངས་ཀྱི་ཡུལ་བདེན་མེད་དུ་རྟོགས་དགོས་པ་ཞིག་ན། དེ་ཡིན་སོང་ཙང་། དེ་ལྟ་བུའི་གི་བདག་མེད་གཉིས་གཏན་ལ་འབེབས་པའི་གི་ཐོག་ནས་ད་འབེབས་ཚར་ནས། དེ་ནས་ནི་རྗེས་སུ་དེ་ལྟར་གྲུབ་པར་འཛིན་པའི་འཛིན་པ་དེ་ད་ ད་འཛིན་པ་ནང་བཞིན་བྱས་ནས་མི་འདུག་ཨང་ད་དེ་རེད་བ། ཆོས་ཀྱི་བདག་ཕུང་པོ་རང་གི་མཚན་ཉིད་གྲུབ་པ་འཛིན་པ་ནང་བཞིན་བྱས་ནས་ཕུང་པོ་རང་གི་མཚན་ཉིད་གྲུབ་གྲུབ་ཏུ་ཡོད་མ་རེད་བ། གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པ་ནང་བཞིན་བྱས་ནས་གང་ཟག་རང་གི་མཚན་ཉིད་གྲུབ་པ་མེད་གྲུབ་ཏུ་མེད་པ་ཡིན་སོང་ཙང་དེ་ནི་འཛིན་སྟངས་ལ་འཁྲུལ་བའི་ཞེན་ཡུལ། ག་ཞེན་ཡུལ་ལ་འཁྲུལ་བའི་ད་ལོག་ཤེས་སུ་འགྲོ་གི། དེ་ལྟར་འཛིན་པ་ནི་ཞེན་ཡུལ་ལ་འཁྲུལ་བའི་བདེན་འཛིན་དུ་འགྲོ་ལ། འོ་ད་གཞི་ནས་དེ་ཀྱི་བདེན་འཛིན་ཡིན་པར་འགྲོ་གི་རེད། ད་དེ་ལ་ཞེན་ཡུལ་ལ་འཁྲུལ་བའི་བདེན་འཛིན་ཡིན་པར་གྲུབ་སོང་ན། ཨ་ནི་གང་ཟག་དང་ཆོས་གཉིས་བདེན་གྲུབ་ཏུ་འཛིན་པ་བདག་འཛིན་གཉིས་སུ་འགྲུབ་བོ་ཟེར་གྱི་འདུག་བ། ད་གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་འཛིན་པ་ནང་བཞིན་བྱས་ན་རང་གི་མཚན་ཉིད་མེད་པ། དེ་ལོག་ཤེས་ཡིན་པ་རྟོགས་ཡོད་ནི་ད་གཞི་ནས་དེ་གྲུབ་པ་འཛིན་པའི་འཛིན་པ་དེ་གང་ཟག་གི་བདག་འཛིན་ཡིན་པ། དེ་ག་ནང་བཞིན་ག་རེ་ཕུང་པོ་རང་གི་མཚན་ཉིད་གྲུབ་པ་འཛིན་པ་ནང་བཞིན་བྱས་ནས་དེ་མེད་པ་རྟོགས་ཚར་བ་རྟོགས་ནས་དེ་ལྟ་བུའི་ཕུང་པོ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ནི་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་ཡིན་པ་རྟོགས་ཚར་དུས་དེ་ནི་གཞི་ནས་ག་རེ་སོང་དེ་ལྟ་བུ་གྲུབ་པ་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་ཡིན་པར་འགྲོ་གི་རེད། ད་རིམ་པ་གསུམ་པ་དེ། དེས་ན་གྲུབ་ན་ད་ཆོས་ཀྱི་བདག་འཛིན་དང་ཨ་ནི་ག་རེ་ཟེར་སོང་གང་ཟག་གི་བདག་འཛིན་ཡིན་པར་གྲུབ་སོང་ན། ཨ་ནི་བདེན་འཛིན་དེ། འོ་ད་དེ་ལྟ་བུའི་ཕུང་པོ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དང་གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་གཉིས་ཀ་དེ་ཁོ་ན་ཉིད་ཀྱི་དོན་རིག་པའི་འགལ་བ་མི་མཐུན་ཕྱོགས་སུ་གྲུབ་པས་ས་རེད། དེ་ཁོ་ན་ཉིད་སྟོང་ཉིད་རྟོགས་པའི་ཡེ་ཤེས་དང་དམིགས་པ་གཅིག་ལ་དམིགས་འཛིན་སྟངས་དངོས་འགལ་རྟོགས་རེད། ད་དམིགས་པ་གཅིག་འཛིན་སྟངས་དངོས་འགལ་ཟེར་དགོས་རེད་བ། སྟོང་ཉིད་རྟོགས་པའི་ཡེ་ཤེས་དེ་ན་འགལ་བ་མི་མཐུན་ཕྱོགས་སུ་གྲུབ་འགྲོ་གི་རེད། དེ་གྲུབ་ཡོང་དུས་ཨ་ནི་མ་རིག་པ་ཟེར་རེད་ད། ཅེས་ང་ཚོ་གལ་སྲིད་འདི་གོང་ལ་མ་རིག་པ་གི་རྟགས་གསལ་བཏང་ཡོད་མ་རེད། དོགས་གཅོད་ཅིག་ཡོད་རེད་བ། ཐལ་འགྱུར་ལུགས་ལ་ཆོས་ཀྱི་བདག་འཛིན་ཉོན་མོངས་ཅན་གྱི་མ་རིག་པ་ཡིན་ཟེར་ཡོད་བ། ད་མགོ་མཇུག་བར་གསུམ་ཚང་མ་ལ་ཡ། ག་ད་ནི་སྟོང་ཐུན་ནང་ལོགས་ལ་ཡ་ཆོས་ཀྱི་བདག་འཛིན་ཉོན་མོངས་མ་རེད། ཉོན་མོངས་ལ་ག་ལ་སོང་། སེམས་བྱུང་ཡིན་དགོས་རེད། ད་སྟོང་ཐུན་ནང་ཁྱད་པར་ཅན་བརྒྱད་ཡོད་རེད་མ་གཏོགས་པའི་གི་སྤྱིར་མི་བྱེད་གི་ད། ད་ནི། ད་ཡོད་རྣམ་བཤད་ཆེན་མོ་ལྔ་ལྔ་གི་ནང་ལོགས་ལ་ཡ་ཆོས་ཀྱི་བདག་འཛིན་ཉོན་མོངས་ཡིན་པ་དང་ཆོས་ཀྱི་བདག་འཛིན་མ་རིག་པ་ཡིན་པ་གསལ་པོ་བྱས་ནས་གསུངས་ཡོད། དེ་དེ་ཡིན་དུས་མ་རིག་པ་ཟེར་དུས་ག་ལ་རིག་པ་ཡེ་ཤེས་འགལ་ཟླ་མི་མཐུན་ཕྱོགས་ཀྱི་ཆ་ནས་ཡང་མ་རིག་པ་ཟེར་གོ་ཡ་གཅིག་འདུག་ཡིན་གཅིག་མིན་སེམས་བྱུང་མ་རིག་པ་ལ་གོ་དགོས་ཡ་ཡོད་མ་རེད། འོ་དེ་དོགས་གཅོད་བྱེད་ཡ་ཡོད་རེད། བྱས་ན་དེ་ཡིན་སོང་ཙང་ད་མ་རིག་པ་གྲུབ་རེད། བྱས་ན་མ་རིག་པ་དེ་ལ་ད་མ་རིག་པ་ཡིན་ན། ཐལ་འགྱུར་ལུགས་ལ་མ་རིག་པ་ཡིན་ན་ཉོན་མོངས་ཅན་གྱི་མ་རིག་པ་ཡིན་པས་ཁྱབ་རེད། བྱས་ཙང་ཆོས་ཀྱི་བདག་འཛིན་ཉོན་མོངས་ཅན་གྱི་མ་རིག་པ་དང་། ཨ་ནི་གང་ཟག་གི་བདག་འཛིན་ད་གང་ཟག་བདག་འཛིན་ཟེར་ན་མིན་ན་གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ལབ་དགོས་རེད་བ། ཕུང་པོ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་མ་རིག་པ་ཡིན་པ་གྲུབ་ཚར་དུས་མ་རིག་པ་ལ་ཉོན་མོངས་ཅན་གྱི་མ་རིག་པ་ཡིན་པས་ཁྱབ་རེད། ཇི་ལྟར་དེ་ལ་ཉོན་སྒྲིབ་ཡིན་པས་ཁྱབ་རེད། ཉོན་མོངས་ཅན་གྱི་མ་རིག་པ་དེ་ལ་ཉོན་སྒྲིབ་བཞག་དགོས་རེད་བ། འོ་ད་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀ་ག་རེ་ཆགས་སོང་། ཉོན་སྒྲིབ་ཆགས་འགྲོ་གི་རེད། འོ་ན་དེ་རེད། མ་རིག་པ་གྲུབ་ཅིང་། དེ་མ་ཟད་ཀྱི་བར་དུ་འཇིག་ལྟ་ཡང་མི་ཟད་པར་སྒྲུབ་ནུས་པས། འོ་དེ་ནི་ད་གཞི་ནས་ག་ལ་སོང་། ཉོན་མོངས་ཅན་གྱི་མ་རིག་པ་གྲུབ་པས་བསགས་སོ། འོ་ཆོས་ཀྱི་ཕུང་པོ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དང་གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་གཉིས་ད། རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་རྟོགས་ཡོང་དུས་ཁོ་མ་རིག་པ་གྲུབ་ཡོང་གི་རེད། ད་མ་རིག་པ་རྟོགས་ཚར་དུས་མ་རིག་པ་ཡི་རྟགས་ལས་ད་ག་རེ་ལས་བྱ་སོང་། ད་ཐལ་འགྱུར་ལུགས་ལ་མ་རིག་པ་ཡིན་ན་ག་རེ་ཡིན་པས་ཁྱབ་རེད། ཉོན་མོངས་ཅན་གྱི་མ་རིག་པ་ཡིན་པས་ཁྱབ་རེད། གྲོལ་སྟངས་འོག་མ་དེ་ལ་དེ་གི་ང་ཚོ་ག་རེ་ཟེར་དགོས་རེད། སྤྱོད་འཇུག་གི་ལུགས་སུ་བསྟན་པ་ཡོད་པ་ནང་བཞིན་བྱས་ནས་སྲིད་འདི་ཉོན་མོངས་ཅན་མིན་ཡང་ཀུན་རྨོངས་བཞིན་དུ་ཅི་སྟེ་མིན་ལབ་རེད་བ། གྲོལ་སྟངས་འོག་མ་གི་མ་རིག་པ་དེ་ལ་ཉོན་མོངས་ཅན་གྱི་མ་རིག་པ་དང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་གཉིས་བཤད་དགོས་རེད་བ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་ཤེས་སྒྲིབ་དང་ཉོན་མོངས་ཅན་གྱི་མ་རིག་པ་དེ་ཉོན་སྒྲིབ་ལབ་དགོས་རེད་བ། ཐལ་འགྱུར་དེ་ལབ་དགོས་མ་རེད། བྱས་ཙང་མ་རིག་པ་ཡིན་ན་ཉོན་མོངས་ཅན་གྱི་མ་རིག་པ་ཡིན་པས་ཁྱབ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་ལ་མ་རིག་པ་མ་ཡིན་པས་ཁྱབ། དེ་བག་ཆགས་ཡིན་པས་ཁྱབ་རེད། འོ་དེ་ཡང་ཡིག་ཆ་གི་ཐུན་མོང་མ་ཡིན་པ་འགྲོ་སྟངས་དེ་རེད། བྱས་ན་དེ་ཡིན་སོང་ཙང་ག་རེ་ཟེར་སོང་། ཤེས་སྒྲིབ་ཏུ་གྱུར་པའི་ཤེས་པ་མེད་ཟེར་དེ་རེད་ད། འོ་དེ་ཡིན་ཙང་ཉོན་མོངས་ཅན་གྱི་མ་རིག་པ་འགྲུབ་པས། ཉོན་མོངས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ་འཇུག་ཤེས་པ་ཤིན་ཏུ་གལ་ཆེའོ་ཟེར་ལབ་ཀྱི་འདུག་བ། ད་འདི་སླེབས་ཡོང་ད་ག་པར་སླེབས་སོང་། ང་ཚོ་བྱས་ཙང་མ་བབས་ས་ག་པར་སླེབས་སོང་། བྱས་ཙང་ཕུང་པོ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དང་གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་གཉིས་པོ་དེ་མ་རིག་པ་ཡིན་པ་གྲུབ། མ་རིག་པ་ཡིན་པ་ཡིན་སོང་ཙང་ཉོན་མོངས་ཅན་གྱི་མ་རིག་པ་ཡིན་པ་གྲུབ་ཚར་སོང་བ། ད་ཉོན་མོངས་ཅན་མ་ཡིན་པའི་ཉོན་མོངས་ཅན་གྱི་མ་རིག་པ་གྲུབ་ཡོད་ནི་དེ་འདྲའི་ཉོན་མོངས་ཅན་གྱི་མ་རིག་པ་དེ། ཕུང་པོ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དང་གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ཉོན་མོངས་ཅན་གྱི་མ་རིག་པ་གསུང་སྟངས་དེ་རང་རྒྱུད་པ་མན་ཆད་རྩ་བ་ཉིད་ནས་འཇོག་ཤེས་ཀྱི་མ་རེད། ཧོ། དེ་ཡིན་སོང་ད་ནི་ཐལ་འགྱུར་གྱི་ཐུན་མོང་མ་ཡིན་པའི་ཉོན་མོངས་ཟེར་ན་དེ་རེད་ད། ཅི་སྟེ་ལུགས་འདིའི་ཐུན་མོང་མ་ཡིན་པའི་ཉོན་མོངས་དེ་ཞོག་ཟེར་ན། ཧོ་ད་ཕུང་པོ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ། གང་ཟག་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ། འོ་ད་དེ་ལ་བཞག་འོང་སྟེ། འོ་ད་འདི་གི་མ་སྒྲུབ་ཚུལ་ད་བང་རིམ་ལྔ་འདྲ་ཅིག་འགྲུབ་ཚར་སོང་བ། འོ་འདི་གྲོལ་སྟངས་འོག་མ་ལ་ཡ་ད་གིན་ག་རེ་ལབ་སོང་ཟེར་ན། གང་ཟག་དང་ཆོས་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པའི་འཛིན་པ། ཉོན་མོངས་ཅན་གྱི་མ་རིག་པ་ག་འདྲ་སེ་སྒྲུབ་དགོས་རེད་ཟེར་དུས་དང་པོ་བདག་མེད་གཉིས་གཏན་ལ་འབེབས། དེ་འབེབས་པ་ལ་བརྟེན་ནས་བདག་འཛིན་གཉིས་ལོག་ཤེས་ཡིན་པ་རྟོགས། གཉིས་པ་དེ་ཡིན་པ། བདག་འཛིན་གྱི་ལོག་ཤེས་ཡིན་པར་རྟོགས་པ་ལ་བརྟེན་ནས་གསུམ་པ་དེ་ལ་ཡང་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གཉིས་པོ་དེ། དེ་ཁོ་ན་ཉིད་ཀྱི་དོན་ཨ་ནི་ག་ཟེར་རིག་པ་ཡེ་ཤེས་དང་འགལ་ཟླ་མི་མཐུན་ཕྱོགས་ཡིན་པར་སྒྲུབ། དེ་གྲུབ་ཡོང་དུས་གསུམ་པ་དེ་ཡིན་པ། མ་རིག་པ་ཡིན་པར་གྲུབ་ཚར་སོང་བ། དེ་ལ་བརྟེན་ནས་ཨ་ནི་བཞི་པ་རེད་པས། མ་རིག་པ་དང་བཞི་པ་རེད་པས། དེ་ལ་བརྟེན་ནས་ཨ་ནི་མ་རིག་པ་ཡིན་སོང་ཙང་ད་ཉོན་མོངས་ཅན་གྱི་མ་རིག་པ་མི་འགྲོ་ས་མེད་རོ། འོ་ད་ཉོན་མོངས་ཅན་མ་ཡིན། ཉོན་མོངས་ཅན་གྱི་མ་རིག་པ་ཡིན་པར་གྲུབ་ཡོང་ནས་ད་དེ་ཐུན་མོང་མ་ཡིན་པའི་ཉོན་མོངས་ཟེར་ད་དེ་ལས་མཛུབ་གུ་འཛུགས་ས་དེ་ཆགས་འདུག་རོ། འོ་ད་བང་རིམ་འདུག་སེ་གྲུབ་པ་རེད། འོ་ད་འདུག་སེ་བྱེད། ད་འདོད་ཆགས་ལ་སོགས་པ་ཉོན་མོངས་གཞན་རྣམས་ཀྱང་ཟེར་ད་དེ། ད་འདི་ན། ཆོས་ཀྱི་བདག་ཏུ་འཛིན་པའི་བདག་འཛིན་དང་གང་ཟག་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཟེར་ན་ཡང་མིན་ན་ཉོན་མོངས་ཅན་གྱི་མ་རིག་པ་དེ་ཐུན་མོང་མ་ཡིན་པའི་ཉོན་མོངས་ལ་འགྱུར་ཚར་སོང་ང་། ད་དེ་ལྟ་བུའི་གི་འདོད་ཆགས་ལ་སོགས་པའི་གི་ད་དེ་ལས་གཞན་པ་ཟེར་ན་ཡང་མིན་ན་འདོད་ཆགས་ལ་སོགས་པའི་ཉོན་མོངས་པ་གཞན་རྣམས་ཀྱང་། བདེན་འཛིན་གྱི་གཏི་མུག་ལས་འཇུག་ཚུལ་ནི། དེ་རེད་བ། ད་ང་ཚོ་ད་ལྟ་འདི། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པར་འཛིན་པའི་འཛིན་པ་གིས་དྲངས་པ་ལ་མ་ལྟོས་པར། གང་ཟག་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་གིས་དྲངས་པའི་གི་ཆགས་སོགས་ཉོན་མོངས་པ་དེ་ཐུན་མོང་མ་ཡིན་པའི་གི་ཉོན་མོངས་རེད་བྱས། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པར་འཛིན་པའི་འཛིན་པ་གིས་དྲངས་པ་ལ་ལྟོས་ནས། འོ་ན་དུ་ག་རེ་ཟེར་དགོས། འབྱུང་བའི་གི་ཆགས་སོགས་ཉོན་མོངས་པ་དེ་ཚོ་ཐུན་མོང་བའི་ཉོན་མོངས། ད་ལྟ་ང་ཚོ་ཆགས་པ་དེ་ཡོད་མ་རེད། ཡིན་ནའི་ད་ག་རེ་ཟེར་དགོས་རེད། སྟོང་ཐུན་ནང་དུ་གསུངས་པ་རེད་བ། གྲངས་ཅན་གྱི་ཐོག་ནས་ཐུན་མོང་དང་ཐུན་མོང་མ་ཡིན་པའི་ཉོན་མོངས་འཇུག་སྟངས། ཐུན་མོང་དང་ཐུན་མོང་མ་ཡིན་པའི་འཇུག་སྟངས་དེ་ལ་ཡང་གྲངས་ཅན་གྱི་ཆ་ནས་ཐུན་མོང་ཐུན་མོང་མ་ཡིན་པའི་འཇུག་ཚུལ། ཨ་ནི་འཛིན་སྟངས་ཀྱི་ཆ་ནས་ཐུན་མོང་དང་ཐུན་མོང་མ་ཡིན་པའི་འཇུག་ཚུལ། ཡང་འཇུག་ཚུལ་གྱི་ཆ་ནས་ཡང་ཐུན་མོང་དང་ཐུན་མོང་མ་ཡིན་པའི་ཉོན་མོངས་འཇུག་ཚུལ། འོ་འདི་འདྲའི་ཁ་སང་འདི་གོང་ལ་རེད་བ། ཁྱོད་རང་བདེན་གཉིས་ཁ་ཐུག་རེ་ཡིན་ན། ད་སེམས་བསྐྱེད་ཁ་ཐུག་ཡིན་ན་དོགས་གཅོད་དེ་བྱས་ཡོད་དྲན་སོང་། དེ་ཐུན་མོང་དང་ཐུན་མོང་མ་ཡིན་པའི་ཉོན་མོངས་འཇུག་ཚུལ་དེ་ལ་ཡང་འཇུག་ལུགས་འཇུག་སྟངས་ག་འདྲ་ཡོད་རེད། ད་ཐུན་མོང་ཐུན་མོང་ཉོན་མོངས་ཀྱི་དོན་ག་རེ་བྱས་ན་དེའི་གནས་སྟངས་ཆ་ཚང་ཅིག་ཤེས་ན། ཅི་ད་ག་ཟེ་ང་ཚོ་དོན་ཤོག་ཟེར་དུས་མ་ཡིན་པར་ལོག་པར་བཞག་བསྡད་མཁན་སུ་འདྲ་བྱེད། ཅིག་ཚིག་གང་མ་ཅིག་བཀག་བསྡད་མཁན་སུ་འདྲ་ཅིག་མ་ཡིན་པ་ཅིག་ཅིག་དེ་འདྲའི་ག་འདྲ་སེ་ཆགས་པ་རེད། ཐུན་མོང་མ་ཡིན་པའི་ཉོན་མོངས་ཟེར་དུས་ག་འདྲ་སེ་སླེབས་པ་རེད། ཐུན་མོང་བའི་ཉོན་མོངས་ཟེར་ག་འདྲ་སེ་སླེབས་པ་རེད། ད་ང་ཚོ་འདི་ད་གིན་འདི་མ་བང་རིམ་གྱིས་འགྲོ་སོང་། འདི་ཚང་མ་སྒྲུབ་བྱེད་ཀྱི་རིགས་པ་འདི་ཚོ་མ། ད་ཚུལ་གསུམ་གྱི་རྟགས་བཀོད་ན་རྟགས་ག་ནས་བཀོད་དགོས་རེད། དེ་ལས་ཕྲ་འགྲོ་ས་སོང་། འོ་ད་ཚུལ་གསུམ་གྱི་རྟགས་བཀོད་ད་ན་བདག་མེད་གཉིས་སྒྲུབ་པའི་རྟགས་དེ་བཀོད་ཐུབ་པ་ལས་སླ་བོ་ང་ཚོ་ཡོངས་གྲགས་ཀྱིས་བཀོད་དགོས་ཡོད་རེད་བ། ད་དེ་ལ་བརྟེན་ནས་བདག་འཛིན་གྱི་ལོག་ཤེས་ཡིན་པ་དང་། དེ་ནས་མ་རིག་པ་ཡིན་པ་དང་། དེ་ལ་བརྟེན་ནས་ཉོན་མོངས་ཅན་གྱི་མ་རིག་པ་ཡིན་པ། ད་དེ་ལ་བརྟེན་ནས་གཞི་ནས་ཐུན་མོང་མ་ཡིན་པའི་ཉོན་མོངས་རེད་ཟེར་སྐད་ཆ་སླེབས་དགོས་རེད་བ། དེ་ཚང་མ་ཚུལ་གསུམ་གྱི་རྟགས་ཀྱི་ཐོག་ནས་སྒྲུབ་ན་རྟགས་ག་ནས་བཀོད། འོ་དེ་མགོ་ཚོས་དགོས་ཀྱི་ཡོད་རེད། འོ་ད་དེ་ཡིན་པ་ཡིན་སོང་། འདོད་ཆགས་ལ་སོགས་པ་ཉོན་མོངས་གཞན་རྣམས་ཀྱང་། བདེན་འཛིན་གྱི་གཏི་མུག་ལས་འཇུག་ཚུལ་ནི། ད་དབུ་མ་བཞི་བརྒྱ་པ། བྱས་ཙང་དབུ་མ་བཞི་བརྒྱ་པ། འཕགས་པ་ལྷ་གིས་མཛད་བཅུག་རེད་བ། ཨ་ཡེ་ལྟེ་བ། འཕགས་པ་ལྷ་གིས་དབུ་མ་བཞི་བརྒྱ་པ་ལ་ཡ། རབ་བྱེད་16ཡོད་རེད། ད་ལེའུ་ནི་མ་སོང་། ལེའུ་ཟེར་ན་མིན་འདུག་རབ་བྱེད་16ཡོད་རེད། རབ་བྱེད་16པོ་དེ་ལ་ཡ། རབ་བྱེད་རེ་རེ་ལ་ཡ་ཤོ་ལོ་ཀ་25 25ཡོད་རེད། 25 25བྱས་པ་16དེ་གི་400ཐམ་པ་རེད་བ། བྱས་ཙང་དབུ་མ་བཞི་བརྒྱ་པ་ལབ་དགོས་ཡ་དེ་རེད། ཤོ་ལོ་ཀ་400ཡོད་པའི་ཆ་ནས་དབུ་མ་བཞི་བརྒྱ་པ་ཟེར། དབུ་མ་བཞི་བརྒྱ་པ་ཁོ་རང་ལ་ཡ་མཆོད་བརྗོད་དངོས་སུ་མཛད་ཡོད་མ་རེད། མཆོད་བརྗོད་དངོས་སུ་མ་མཛད་ཡ་རྒྱུ་མཚན་ག་རེ་ཟེར་ན། བྱས་ཙང་འཕགས་པ་ལྷ་གིས་དབུ་མ་བཞི་བརྒྱ་པ་རྩོམ་ཡ་དེ། ཀླུ་སྒྲུབ་ཀྱིས། མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་ཀྱི། དབུ་མ་རྩ་བ་ཤེས་རབ་ལ་ཡ་དོགས་པ་གཅོད་བྱེད་ཀྱི་ཆ་ཤས་ཀྱི་ཙམ་གྱི་ཡ་ཁ་སྐོང་སུ་འདྲ་ཅིག་ད་མཁྱེན་སོང་། དབུ་མ་རྩ་བ་ཤེས་རབ་ལ་ཡ་དོགས་པ་གཅོད་བྱེད་ཀྱི་ད་ཆ་ཤས་ཙམ་གྱི་ཡ་དུས་ཕྱིན་ཡ་ཁ་སྐོང་མཛད་པའི་སུ་འདྲ་ཅིག་རེད། བྱས་ན་དེ་འདྲ་ཡིན་སོང་ཙང་དབུ་མ་བཞི་བརྒྱ་པ་ལ་མཆོད་བརྗོད་དངོས་སུ་ཡོད་མ་རེད། དུས་ཕྱིན། ཇི་ལྟར་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་འགྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ནི། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར། རྩ་བ་ཤོ་ལོ་ཀ་གཅིག་པུ་དེ་གིས། ཨ་ནི་ད་ལྟ་ང་ཚོའི་ཉོན་མོངས་པའི་རྩ་བ། ཉོན་མོངས་པའི་རྩ་བ་ག་རེ་རེད་ཟེར་དུས་ད་གིན་ལབ་པ་ནང་བཞིན་འདོད་ཆགས་ལ་སོགས་པ་ཉོན་མོངས་གཞན་ཐམས་ཅད་ཀྱང་གཞན་རྣམས་ཀྱི་གཏི་མུག་བདེན་འཛིན་ལས་འཇུག་ཚུལ་ནི་ཟེར་འདུག་ཇི་ལྟར་ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་གཏི་མུག་བདེན་འཛིན་མ་རིག་པ་དེ་ངོས་འཛིན་བྱེད་དགོས་ཡོད། ཤོ་ལོ་ཀ་གཅིག་པུ་དེ་གི་དོན་དག་རྡོག་རྡོག་དེ་རེད། དེ་ཡིན་སྟངས་ག་རེ་ཟེར་ན་ཚིག་རྐང་ཕྱི་མ་གཉིས་ཀྱིས་རྟགས་བཀོད་ཡོང་གི་འདུག་དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། བྱས་ན་དེའི་རྩ་བ་དེ་གཏི་མུག་བདེན་འཛིན་མ་རིག་པ་ཡིན་སྟངས་ག་རེ་ཟེར་ན། གཏི་མུག་བདེན་འཛིན་མ་རིག་པ་བཅོམ་སོང་ན། དེའི་གིས་དྲངས་པའི་གི་ཆགས་སོགས་ཉོན་མོངས་པ་ཐམས་ཅད་བཅོམ་འགྲོ་གི་འདུག་བྱས་ན་དེ་ཡིན་སོང་ཙང་ཆགས་སོགས་ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་དེ་གཏི་མུག་བདེན་འཛིན་མ་རིག་པ་རེད་ཟེར། ད་ཤོ་ལོ་ཀ་དང་པོ་དེ་གི་དེ་དོན་དག་རྡོག་རྡོག་དེ་རེད། ད་དེ་གི་འགྲེལ་པ། དཔལ་ལྡན་ཟླ་བ་གི་བཞི་བརྒྱ་པ་ཟླ་གྲགས་ཀྱི་འགྲེལ་པ། འོ་ད་དེ་རེད། འོ་ད་དེ་འདིའི་འགྲེལ་པ་འདི་ལ་ཡང་གལ་ཆེན་པོ་རེད། གནད་ཆེན་པོ་རེད། ཅེས་དེ་ཡིན་སོང་ཙང་རྗེ་རིན་པོ་ཆེ་གིས་འདི་སྒང་ལ་མར་འགྲེལ་པ་ཞེ་དྲག་གི་པའི་ཚིག་ཐོག་ཚིག་ཆག་ཅིག་ནས་པའི་ཚིག་འགྲེལ་ཞིབ་པོ་བསྐྱོན་གནང་འདུག་བ། ད་འདི་ལ་ཡང་དོགས་གཅོད་དང་སྐད་གྲགས་ཆེ་ཡ་ཅིག་རེད། དཀའ་གནད་ཆེ་ཡ་ཆགས་བསྡད་ཡོད་རེད། ད་འདི་ལ་དོན་ཚན་མ་དོན་ཚན་གསུམ་འདྲ་ཅིག་མ་ཡོང་གི་འདུག་བ། འགྲེལ་པ་ག་ལ་མ་འགྲེལ་པ་རྒྱག་ཡོང་དུས་ད་ལྟ་ཤེས་བྱ་བ་ཟླ་གྲགས་ཀྱི་འགྲེལ་པ་གི་ནང་ལོགས་དོན་ཚན་གསུམ་འདྲ་ཅིག་མ་ཡོང་གི་རེད། ད་དང་པོ་ཀློག་པ་ཡིན་ན། གཏི་མུག་ནི། དེ་རྣམས་ཇི་ལྟར་བདེན་པར་རྟོག་པ་ལ་རྨོངས་པ་ཉིད་ཀྱིས་ཤར། དངོས་པོ་བདེན་པའི་རང་གི་ངོ་བོ་ལྷག་པར་སྒྲོ་འདོགས་པ་རབ་ཏུ་འཇུག་གོ། དོན་ཚན་དང་པོ་དེ་རེད། གཏི་མུག་ནི་ཟེར་དུས་ག་ལ་ཡ་ཆོས་ཅན་རེད། གཏི་མུག་བདེན་འཛིན་ཆོས་ཅན། ཅན་སོང་ཨ། འོ་འདུག་ཟེར་ནས། དེ་རྣམས་ཇི་ལྟར་བདེན་པར་རྟོག་པ་ལ་རྨོངས་པ་ཉིད་ཀྱིས་ཤར་ཟེར་དུས་རྟགས་བཀོད་པ་རེད། རྟགས་བཀོད་དོ། དངོས་པོའི་བདེན་པའི་རང་གི་ངོ་བོ་ལྷག་པར་སྒྲོ་འདོགས་པ་རབ་ཏུ་འཇུག་གོ་ཟེར་ནས་གསལ་བ་རེད། ད་ང་ཚོ་འདི་ལ་བྱས་ན་བློ་ལ་འཆར་བདེ་པོ་འདུག་བ། བྱས་ན་གཏི་མུག་བདེན་འཛིན་མ་རིག་པ་ཆོས་ཅན། ཡ། ཕྱི་ནང་གི་དངོས་པོ་རྣམས་བདེན་མེད་གནས་ལུགས་མཐོང་བ་ལ་ལྷག་པར་སྒྲོ་འདོགས་པ་རབ་ཏུ་འཇུག་སྟེ། རེད་འདུག་བ། དེ་རྣམས་ཇི་ལྟར་བདེན་པར་རྟོག་པ་ལ་རྨོངས་པ་ཉིད་ཀྱིས་ཤར་ལབ་ཀྱི་འདུག་བ། བྱས་ན་དེ་རྣམས་ཇི་ལྟར་བདེན་པར། དེ་རྣམས་ཕྱི་ནང་གི་དངོས་པོ་དེ་རྣམས་ཀྱི། དེ་རྣམས་ཀྱི་གནས་ལུགས་བདེན་པར་རྟོགས་པ་ལ་ཡ། ང་ཚོ་གནས་ལུགས་མཐོང་བ་ལ་སྒྲིབ་པའི་ཟེར་ཡ་ཅིག་རེད། རྨོངས་པ་དེ་སྒྲིབ་པའི་དོན་དག་རོ། དེ་བསམ་ག་སོ། རྟགས་སྦྱོར་བཀོད་པ་ཡིན་ན་དེ་འདྲ་ཞིག་བསམ་བཏང་བྱས་འགྲིག་གི་རེད། བྱས་ན་གཏི་མུག་ནི། དེ་རྣམས་ཇི་ལྟར་བདེན་པར་རྟོག་པ་ལ་རྨོངས་པ་ཉིད་ཀྱིས་ཤར་ཟེར་ནས་རྟགས་བྱས། གཏི་མུག་ནི་ཟེར་ཆོས་ཅན་བྱས། དངོས་པོ་བདེན་པའི་རང་གི་ངོ་བོ་ལྷག་པར་སྒྲོ་འདོགས་པ་རབ་ཏུ་འཇུག་གོ་ཟེར་དུས་ག་ལ་ག་རེ་ཆགས་སོང་། གསལ་བ། དོན་ཚན་དང་པོ་དེ་འགྲུབ་ཚར་སོང་ཨ། ད་དོན་ཚན་གཉིས་པ་དེ་རེད། འདོད་ཆགས་ལ་སོགས་པ་དག་ཀྱང་། གཏི་མུག་གིས་ཀུན་ཏུ་བརྟགས་པའི་དངོས་པོ་རང་བཞིན་ཁོ་ན་ལ། ཨ་ནི་ག་རེ་ཟེར་སོང་། ལྡོག་པ་དང་མི་ལྡོག་པ་ལ་སོགས་པ་ཁྱད་པར་སྒྲོ་འདོགས་པར་འཇུག་པ་ཉིད་ཀྱིས་ཤར། ཨ་ནི་ག་རེ་ཟེར་སོང་། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཞིང་། འོ་ན་དོན་ཚན་གཉིས་པ་དེ་རེད། རེད་སོང་ཨ། འདོད་ཆགས་ལ་སོགས་པ་དག་ཀྱང་ཟེར་དུས་གང་ལ་ཡ། ཆོས་ཅན་རེད་དོ་བ། འདོད་ཆགས་ལ་སོགས་པ་དག་ཀྱང་ཟེར་འདོད་ཆགས་དང་ཞེ་སྡང་ལ་སོགས་པའི་ད་ཆགས་སྡང་ཡོད་རེད་བ། དག་ཀྱང་ཟེར་དུས་གང་ལ་ཡ། ག་རེ་ཟེར་སོང་། ཆོས་ཅན་གྱི། གཏི་མུག་གིས་ཀུན་ཏུ་བརྟགས་པའི་དངོས་པོ་རང་བཞིན་ཁོ་ན་ལ། ལྡོག་པ་དང་མི་ལྡོག་པ་ལ་སོགས་པ་ཁྱད་པར་སྒྲོ་འདོགས་པར་འཇུག་པ་ཉིད་ཀྱིས་ཤར་ཟེར་དུས། རྟགས་བྱས། ཨ་ནི་གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཞིང་ཟེར་ཏེ་གསལ་བ་བྱས། དེར་ཐལ། ད་ད་ལྟ་མ་རྟགས་སྦྱོར་བཀོད་པ་ཡིན་ན། ཆགས་སོགས་ཉོན་མོངས་པ་ཆོས་ཅན་ཟེར་དགོས་རེད་བ། ད་འདོད་ཆགས་དང་ཞེ་སྡང་ལ་སོགས་པ་ཆོས་ཅན། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཏེ་ཟེར་མཁན་རེད། དེར་ཐལ། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཏེ། རྒྱུ་མཚན་ག་རེ་བཀོད་སོང་ཟེར་ན། གཏི་མུག་གིས་ཀུན་ཏུ་བརྟགས་པའི་དངོས་པོ་རང་བཞིན་ཁོ་ན་ལ་ཟེར་ན། གཏི་མུག་གིས་ཀུན་ཏུ་བརྟགས་པའི་དངོས་པོ་རང་བཞིན་ཁོ་ན་ལ་ཟེར་ཏེ་རང་ངོས་ནས་གྲུབ་པ། རེད་བ། གཏི་མུག་བདེན་འཛིན་གྱིས་ཇི་ལྟར་བརྟགས་པ་ནང་བཞིན་གྱིས་གྲུབ་སོང་ན། རང་ངོས་ནས་གྲུབ་པ་རེད། དེ་འདྲའི་གི་ཡུལ་རང་ངོས་ནས་གྲུབ་པའི་གི་ཟེར་ན། གཏི་མུག་བདེན་འཛིན་གྱིས་བརྟགས་པའི་གི་དངོས་པོ་རང་བཞིན་ཡུལ་གྱི་རང་ངོས་ནས་གྲུབ་པའི་ཡུལ་ཆོས་ཐོག་གི་ངོས་ནས་གྲུབ་ཡུལ་གྱི་ངོས་ནས་སོ། ལྡོག་པ་དང་མི་ལྡོག་པ་ལ་སོགས་པ་ཁྱད་པར་སྒྲོ་འདོགས་པར་འཇུག་པ་ཉིད་ཀྱིས་ཤར། གང་ཡིན་ད་དེ་ན་ཡང་མིན། ད་འདི་ལ་ལབ་བྱ་འགྲིག་གི་འདུག་ཨ། བྱས་ན་ལྡོག་པ་དང་མི་ལྡོག་པ་ལ་སོགས་པ་ཁྱད་པར་སྒྲོ་འདོགས་པར་འཇུག་པ་ཉིད་ཀྱིས་ཤར་ཟེར་ཏེ། ལྡོག་པ་དང་རང་ངོས་ནས་གྲུབ་པའི་ལྡོག་པ་དང་མི་ལྡོག་པ་ལ་སོགས་པའི་གི་ཨ་ནི་སྒྲོ་འདོགས་པར་འཇུག་པ་ཉིད་ཀྱིས་ཤར། མ་དོན་དག་རྡོག་རྡོག་བཤད་པ་ཡིན་ན་ད་འགྲིག་གི་ནང་ནས་མ་བཤད་འོག་ལ་ཚིག་འགྲེལ་ཡོང་གི་རེད། བྱས་ན་དེ་ཡིན་དུས་གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཟེར་དུས་ག་ལ་ཡ། གཏི་མུག་བདེན་འཛིན་དང་། ཐ་མི་དད་པ་ཟེར་དུས་དམིགས་རྣམ་ཐ་མི་དད་པ། ཅེས་སོང་། གཏི་མུག་བདེན་འཛིན་དང་ཐ་མི་དད་པར་འཇུག་པར་འགྱུར་ལབ་དུས། ཡང་ག་རེ་ལབ་སོང་། དམིགས་རྣམ་ཐ་མི་དད་པར་འཇུག་པར་འགྱུར་བ། དེ་ལབ་ན་བློ་ལ་འཆར་བདེ་ཡ་ཡོད་རེད། དེ་ཚིག་བེད་སྤྱོད་ག་པར་བཏང་ཡོད་རེད་ཟེར་ན། རྒྱལ་བ་དགེ་འདུན་རྒྱ་མཚོ་གིས། འཇུག་འགྲེལ་གསལ་བའི་རྒྱན། འཇུག་འགྲེལ་གསལ་བའི་རྒྱན་ནང་དེ་ན་ངས་བྱས་ན་འདི་མ་ཀློག་ན་ཡང་ཁྱོད་རང་ཚོ་འདི་ད་ག་ཟེ་ཅིག་བསམ་སྟངས་བྲལ་སྟངས་བཤད་དེ་ངས་བསམ་གི་རེད་བ། བྱས་ན་དེ་མ་རེད། དེ་འདི་མ་དོན་ཚན་གཉིས་པ་དེ་མ་ད་གིན་ང་ཚོ་རྟགས་སྦྱོར་བཀོད་ནང་བཞིན་བྱས་པ་ཡིན་ན་ཟེར་འདི། འདོད་ཆགས་དང་ལ་སོགས་པའི་ཞེ་སྡང་ལ་སོགས་པ་དག་ཆོས་ཅན། ད་གིན་ང་ཚོ་ལབ་ཡིན་པ། ག་རེ་ཟེར་སོང་ཡང་འདོད་ཆགས་ལ་སོགས་པ་དག་ཀྱང་ཟེར་ཏེ་ཆོས་ཅན་ཡིན་པ། བྱས་ཙང་འདོད་ཆགས་དང་ལ་སོགས་པ་རྣམས་ལ་ག་རེ། ཞེ་སྡང་ལ་སོགས་པ་ཆོས་ཅན། བདེན་འཛིན་གྱི་གཏི་མུག་དེ་ཉིད་ཀྱི་རྩ་བ་བྱས་ནས་ཡུལ་ལ་འཇུག་ཅིང་སྐྱེ་བ་ཡིན་ཏེ། བྱས་ཙང་། ག་རེ་ཟེར་སོང་། ད་འདི་ག་པར་སླེབས་སོང་། ང་ཚོ་དེ་གི་རྟགས་འགོད་སྟངས་ག་ནས་བཀོད་སོང་། ཨོ། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཞིང་ཟེར་གྱི་འདུག་བ། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཞིང་ཟེར་དུས་གང་ལ་ཡང་ག་རེ་ཟེར་སོང་། གཏི་མུག་བདེན་འཛིན་དེ་ཉིད་ཀྱི་རྩ་བ་བྱས་ནས། ཡུལ་ལ་འཇུག་པ་ཟེར་དུས་དམིགས་རྣམ་ཐ་མི་དད་པ་བྱས་ནས་གཏི་མུག་བདེན་འཛིན་དང་དམིགས་རྣམ་གཅིག་པ་གི་ཐོག་ནས་ཡུལ་ལ་འཇུག་པ་ཡིན་ཏེ། རྒྱུ་མཚན་ག་རེ་བཀོད་སོང་ད། གཏི་མུག་བདེན་འཛིན་གྱིས་བདེན་པར་ཀུན་ཏུ་བརྟགས་པའི་དངོས་པོ་ཡི་རང་བཞིན་ཁོ་ན་ལ། ལྡོག་པ་ལ་སོགས་པའི་ངོ་བོ་གྲུབ་པ་ ཞེན་པའི་སྒོ་ནས་ཁྱད་པར་སྒྲོ་འདོགས་པའི་ཚུལ་མིན་ཡིད་བྱེད་ཀྱི་ཚུལ་མིན་ཡིད་བྱེད་ལས་གཏི་མུག་དེ་ཉིད་ལས་ཐ་མི་དད་པ་སྟེ། དམིགས་རྣམ་མཚུངས་པར་འཇུག་ཅིང་རབ་ཏུ་སྐྱེ་བར་འགྱུར་བའི་ཕྱིར། ད་འདི་བྱས་པ་ཡིན་ན། འདི་འོག་བར་དུ་འགྲོ་བྱ་འདུག་བ། དཔེར་ན་འདི་ནང་ལ་སྦྱོར་བ་བཀོད་སྟངས་བྱས་ན་ག་རེ་ལབ་སོང་། གཏི་མུག་ལ་བརྟེན་པ་ཡིན། ག་རེ་ཟེར་གྱི་ལྟག་མ་ག་རེ་ཡིན་པ། ད་འགྲིག་གི་འདུག་གཏི་མུག་ལས་ཐ་མི་དད་པར་འགྱུར་བར་འགྱུར་ཞིང་ཟེར་དེ་ད་ལྟ་འདི་ག་རང་འགྲིག་ངེས་འདྲ་ཞིག་འདུག་ཐ་མི་དད་པར་འགྱུར་ཞིང་། གཏི་མུག་ལ་བརྟེན་པ་ཡང་འགྱུར་ཏེ། གཏི་མུག་ལ་བརྟེན་པ་ཡང་འགྱུར་ཏེ་ཟེར་དེ་བར་དུ་འགྲོ་བྱ་ན་ཡང་འགྲིག་གི་འདུག་དེ་ན་འདི་རྣམས་སྐྱེ་བ་ཡིན། གཏི་མུག་ལ་བརྟེན་པ་ཡང་འགྱུར་ཏེ་ཟེར་མཁན་འདྲ་ཞིག་འདུག་བ། གཏི་མུག་ལ་བརྟེན་པར་འགྱུར་ཏེ་ཟེར་ཡ་དེ་གཏི་མུག་བདེན་འཛིན་གྱིས་དྲངས་ནས་ཁོ་འཇུག་པ་ཡིན་ཏེ། ཨ་ནི། ད་གིན་རྟགས་བཀོད་ཡ་ཞིག་གཏི་མུག་བདེན་འཛིན་དེ་དང་དམིགས་རྣམ་ཐ་མི་དད་པ་ལབ་ཀྱི་འདུག་བ་འདི། གཏི་མུག་བདེན་འཛིན་དེ་ཉིད་ལས། ཨ་ནི་ཐ་མི་དད་པ་དེ་དམིགས་རྣམ་མཚུངས་པར་འཇུག་ཅིང་རབ་ཏུ་སྐྱེ་བར་འགྱུར་བའི་ཕྱིར། ཚིག་ག་བ་ལས་སོང་། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཞིང་། གཏི་མུག་ལ་བརྟེན་པ་ཡང་འགྱུར་ཏེ། རེད་སོང་ཨ། འོ་ད་དེ་མཉམ་དུ་ཡར་བསྒྲིགས་པ་ཡིན་ཏེ་ཡར་ཁེལ་བ་ཡིན་ཏེ་ཅི་ཞིག་བྱེད། འདི་བྱེད། ད་རྟགས་གསུམ་པ་བཀོད་ཡོད་ནི་ག་རེ་བཀོད་བཞག་ད་གིན་ང་ཚོ་ག་རེ་གཏི་མུག་ལ་བརྟེན་པ་ཡང་འགྱུར་ཏེ། དངོས་གནས་ཀྱི་དེ་མར་འགྲོ་དགོས་ནི་འདུག་བ། གཏི་མུག་གཙོ་བོ་ཉིད་ཀྱི་ཕྱིར་རོ་ཟེར་དེ་རེད་ད། བྱས་ན་ཆགས་སོགས་ཉོན་མོངས་པ་རྣམས་ཆོས་ཅན། ཆོས་ཅན་དེ་ག་རང་བསྟན་ཅིང་། གཏི་མུག་ལ་བརྟེན་པ་ཡང་འགྱུར་ཏེ། གཏི་མུག་ཡོད་ན་ཆགས་སོགས་ཉོན་མོངས་པ་དྲངས་ཡོང་དགོས་རེད། གཏི་མུག་འགགས་སོང་ན་ཆགས་སོགས་ཉོན་མོངས་པ་འགག་དགོས་རེད། བྱས་ན་ད་གིན་ལབ་པ་འདི་གཞན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཡིན་ཟེར་གཙོ་བོ་དེ་སུ་རེད་ཤག་གཏི་མུག་ཐུག་བསྡད་འདུག་བ། དྲང་བྱེད་ངས་གཏི་མུག་ཐུག་འགྲོ་གི་རེད། སྤང་བྱའི་གི་ཆ་ནས་ཡིན་ན་གཏི་མུག་སྤང་ཐུབ་ན། དེས་དྲངས་པའི་ཆགས་སོགས་ཉོན་མོངས་པ་དེ་ཨ་ནི་ག་རེ་རེད། སྤང་ཐུབ་ཀྱི་རེད། དཔེར་ན་ཤིང་སྡོང་ནི་མ་བཟོ་ནས་རྩ་བ་ལ་ཡང་སྐྱེ་ཡ་ཡིན་ནའི་རྩ་བ་ལ་ཆུ་དང་ཨ་ནི་ཡག་པོ་བྱས་པ་ཡིན་ན་ག་རེ་རེད། སྐྱེ་ཐུབ་ཀྱི་རེད་བ། ཁོ་མ་ཤིང་སྡོང་མ་སྐྱེ་ཡ་ཡིན་ནའི་ག་མ་སྐམ་བཅུག་ཡ་ཡིན་ན་ཡང་ཁོ་རྩ་བ་ག་ལ་གནོད་ཀྱི་ཟེར་ན་ག་རེ་རེད། ལས་ཀ་ལ་མ་ཐམས་ཅད་སྐམ་འགྲོ་གི་རེད་བ། འོ་ད་དེ་ཐུག་དུས་ནོ་བྱས་ན་འདི་བྱེད་དུས། གཏི་མུག་ལ་བརྟེན་པ་ཡང་འགྱུར་ཏེ་ཟེར་ཡ་དེ་སེལ་བ་གསུམ་པ་དེ་བཀོད་ན། ད་ག་རང་དེ་རིགས་དང་ནི་དེ་བཀོད་འདུག་བ། གཏི་མུག་ལ་བརྟེན་པ་ཡང་འགྱུར་ཏེ། གཏི་མུག་གཙོ་བོ་ཉིད་ཀྱི་ཕྱིར་རོ། བྱས་ན། མདོར་བསྡུ་ན་ཆགས་སོགས་ཉོན་མོངས་པ་དེ། གཏི་མུག་བདེན་འཛིན། གཏི་མུག་བདེན་འཛིན་གྱིས་དྲངས་ནས་འཇུག་གི་རེད། གཏི་མུག་བདེན་འཛིན་གྱིས་དྲངས་ནས་འཇུག་སྟངས་ག་རེ་ཟེར་ན། གཏི་མུག་བདེན་འཛིན་དེ་གིས་ད་དང་པོ་ང་ཚོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་རེད་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལྡོག་པ་དང་མི་ལྡོག་པ་ལ་སོགས་པ་སྒྲོ་འདོགས་པ་འཇུག་པ་ཉིད་ཀྱི་ཕྱིར་གསུངས་དུས་ག་ལ་ཡང་། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཨ་ནི་ལྡོག་པ་དང་མི་ལྡོག་ལ་སོགས་པ་ལྷག་པར་སྒྲོ་བཏགས་ནས་དེ་ལ་ཡང་ག་རེ་ཟེར་ལྡོག་པའི་ཕྱོགས་ལ་ཨ་ནི་འདོད་པའི་རྣམ་པ་ཤོར་འགྲོ་དུས་ག་རེ་ཆགས་འགྲོ་གི་རེད། འདོད་ཆགས། མི་ལྡོག་པའི་ཕྱོགས་ལ་ཡང་རྒྱབ་ཀྱི་རྣམ་པ་ཤོར་འགྲོ་དུས་ག་རེ་ཞེ་སྡང་ཆགས་འགྲོ་གི་རེད། འོ་དེ་རེད། བྱས་ཙང་ད་ནི་ལྡོག་པ་དང་མི་ལྡོག་པ་ལ་ཁྱད་པར་སྒྲོ་འདོགས་པ་འཇུག་པ་ཉིད་ཀྱི་ཕྱིར་ཟེར་དེ་གིས། འདོད་ཆགས་དང་ཞེ་སྡང་གཉིས་ཀྱི་རྒྱུ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་བསྟན་གྱི་ཡོད་རེད་ད།